ཡ་ཇུ་ལེ། ད་ང་ཏང་འཇམ་པའི་དབྱངས་རྗེ་བཙུན་འཇམ་པའི་དབྱངས་ཡི་གཟུངས་སྔགས་ཀྱི་དོན་དག་པོ་ཧ་ལེ། ཅིག་ཞུ་ན། ཡང་ད་དག་ས་ང་ལ་གཟུངས་སྔགས་པོ་འདོན་ནས་ས་ང་ལ་ཅི་བཏང་ནས་བསྟོད་པ་བོ་ཕུལ་དགོས་ཤེས་པོ་ཁག་ཅན་ནོ་ང་ལ་སོང་ང་ལེ། དེ་ནས་ང་ཏང་གཟུངས་སྔགས་པོ་འདོན་པ། དེ་ནས་ང་ཏང་སྟིང་པོ་ད་ང་ཏང་ད་བསྔོ་བ་ཙོགས་པོ་འདུག་བ་ལེ། འོ་དེ་ཟུག་ནོག་ད་བསྔོ་བ་སྨོན་ལམ་པོ་མཛད་ཅེས་པོ་ཧ་ལས་པའི་ཁག་ཅན་སོང་བ་ལེ། ད་གཟུངས་སྔགས་པོ་འདོན་ནས་ས་ང་ལ་ཡ་ད་ཨི་བོ་ཤོ་ལོ་ཀ་གཉིས་གསུམ་ཞིག་ཡིན་ནོ་བ་ལེ། ཅིག་མེད་ཁ་མེད། ང་ཏང་གང་བློ་མ་བོ་འདོན་པ་འདུག་ག་ལེ། དེ་ནི་ད་དེ་གང་བློ་མ་ཧ་ལས་པའི་ད་གང་བློ་མའི་དོན་དག་པོ་ཉིས་ཆ་ཚང་མས་ཅིག་གསན་ཏེ་ནོག་སོང་པ་སང་དོན་དག་ནང་འབྲེལ་ཏེ་ཙམ་ཐུབ་ཐུབ་ཅིག་ཐུགས་བསམ་ས་ལེན་ཅིག་གི། དེ་ནས་རྗེ་བཙུན་གང་བློ་ད་གང་ལྟར་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མ་བོ་ཧ་ལས་པའི་རྩ་ཅན་སོང་པ་སང་དེ་བོ་ཐེངས་མ་ཅིག་འདོན་པ་སང་། དེ་ནས་དེ་སྟིང་ནས་ཡ་དེ་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཅིག་གི་དེ་ནས་རང་རང་ཙམ་ཐུབ་མཁན་པོ་ད་བྱུང་ན་ཉི་མ་རེ་རེ་ཡ་ཁོ་རང་ཅིག་ང་ཏང་ཕྲེང་སྐོར་ཅིག་འདུག་ག་ལེ། ད་ཕྲེང་དེ་སང་རབ་བྱུང་ན་དཔེ་ཕྲེང་སྐོར་དེ་སང་མ་ད་རང་རང་དུས་ཙམ་ཞིག་ཡོད་ན་ཡང་དེ་ནས་དཔེ་སྐྱེ་བ་ཨི་ཡིན་འགྲོ་སྐྱེ་བ་རྟིང་མ་ནས་རྟིང་མ་ང་ཏང་ཅིག་བློ་གྲོས་སྤོབས་པའི་སྣང་བ་དཔེ་ཐོབ་ཅེས་སི་ཕི་ཡ། འོ་དེ་དེ་ཟུག་གི་ང་ཏང་རྗེ་བཙུན་འཇམ་པའི་དབྱངས་ད་གང་ལྟར་ཕན་ཡོན་པོ་ཉིན་སྔན་མ་དེ་ཉི་མ་དང་པོ་གཉིས་པ་གསུམ་པ་གུན་ལ་ཉི་ཕན་ཡོན་པོ་ཞུས་པས་དེ་ཙོགས་ལ་ཡ་ད་ཕན་ཡོན་ཆེན་མོ་ཡོད་པ་སང་། དེ་ང་ཏང་རྗེ་བཙུན་འཇམ་པའི་དབྱངས་པོ་ཡང་ཡང་སྒྲུབ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་དེ་བའང་ད་ཞུ་སྲོལ་ལ་ཡ་ང་ཏང་རིག་པ་རྒྱལ་ལ་ཆ་ཅེས་སི་ཕི་ཡ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་གྱི་སྔགས་པོ་གཟུངས་སྔགས་པོ་ཟུག་འདོན་ཅེས་དང་། དེ་ནས་ད་མི་བརྗེད་པའི་གཟུངས་སྒྲུབ་ཟ་ནས་ད་ང་ཏང་དཔེ་དྲན་པ་བརྟན་པོ་དེ་མི་བརྗེད་པའི་གཟུངས་ཞུ་ན་ད་དྲན་པ་མ་ནས་མི་བརྗེད་ཅེས་སི་ཕི་ཡ། འདུག་ག་ལེ། ད་ཅི་ཨིང་ལིཤ་ནང་ཞུ་ན་ད་མེ་མོ་རི་རྒྱལ་ལ་ཆ་ཅེས་སི་ཕི་ཡ། འོ་ད་དྲན་པ་བརྟན་པོ་འགྱུར་ཅེས་སི་ཕི་ཡ། དེ་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་གྱི་ད་དྷཱིཿ་ཟེར་གྱི་ཙམ་དུ་དབུགས་ཐེངས་གཅིག་གི་ནང་ཁོ་ཙམ་ཐུབ་ཐུབ་ཅིག་ཡ་མོལ་ཐུབ་ཅེས་པོ། ད་མོལ་དགོས་ཤེས་པོ་དེ་ད་དེ་ཟུག་ཅིག་ཡིན་ཀྱག་ལེ། འདུག་ག་ལེ། དྷཱིཿ་ཟེར་གྱི་དྷཱིཿ་ཟེར་གྱི་དྷཱིཿ་མང་པོ་མོལ་ཅེས་པོ་དེ་དེ་ཟུག་ཅིག་ཡིན་ནོག་གཟུངས་སྔགས་འདོན་ཟ་ནས། ད་ང་ཏང་ད་ཅི་ཞུ་ཆོག་ང་ཏང་ད་ཅི་བཏང་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་མཁན་པོ་གང་ལྟར་ད་སོ་སོའི་བྱུང་ན་ཕྲེང་སྐོར་གཅིག་དབུགས་ཐེངས་གཅིག་ཡིན་ན། དེ་སང་རབ་བྱུང་ན་ཕྲེང་སྐོར་གཉིས། དེ་སང་རབ་བྱུང་ན་ཕྲེང་སྐོར་གསུམ་དབུགས་ཐེངས་གཅིག་ཡིན་ན་ཡ། དེ་ཟུག་ཞུ་ཐུབ་ན་ཡང་ཁོ་རང་ཕན་ཡོན་མ་ནས་ཆེན་མོ་ཡོད། ཞུ་དེ་ཞུ་རུ་ད་ཙམ་ཐུབ་ཁོ་རང་དྷཱིཿ་ཟེར་གྱི་མང་པོ་ཞུ་ན་ཡང་དེ་ཟུག་ཅིག་ད་སྔན་མ་དེ་ཟུག་ཅིག་རྒན་མང་པོ་དེ་ཟུག་ཞུ་རུ་ཙམ་ཐུབ་མང་པོ་ང་ད་དབུགས་ཐེངས་གཅིག་ཡིན་ན་ཟེར་ན་རྒྱལ་ལ་ནོག་ཞུ་རུ། ད་གང་ལྟར་དེ་བས་ཡང་དབུགས་ཐེངས་གཅིག་ཡིན་ན་མང་ཉུང་བའི་ཕ་གང་ལྟར་ཁྱད་ཅིག་ག་ཟུག་ཅིག་ཡོད་ན་མེད་ན་ཡང་གང་ལྟར་ད་ཞུ་སྲོལ་ཙོགས་ཤིག་ག་དེ་ཟུག་ཅིག་ང་ད་འདུག་ག་ལེ། འདོན་སྲོལ་ཙོགས་ཤིག་ག་དེ་ཟུག་ཅིག་ཡོད་དོ་ནོག་ད་དབུགས་ཐེངས་གཅིག་ཡིན་ན་ཙམ་མང་པོ་ཟེར་ཐུབ་ཅེས་ཟེར་འདུག་ག་ལེ། ད་གང་ལྟར་དོན་དག་པོ་ཅི་ནོག་ཞུ་ན་མཉམ་པོ་ཨེ་ནི་ད་མི་བརྗེད་པའི་གཟུངས་འདུག་ག་ལེ། ད་མི་བརྗེད་པའི་གང་ལྟར་དྲན་པ་བརྟན་པོ་ཡོང་ཅེས། འོ་ད་དེ་ཟུག་ཞུ་རུ། ཅི་ད་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཅི་ད་ནི་ང་ཏང་གཟུངས་སྔགས་པོ་ང་ཏང་གྲངས་ཀའི་ནང་ཨེ་ཟུག་རྩིས་ཟ་ནས་ང་ཏང་ཕྲེང་སྐོར་གཅིག་དང་ཕྲེང་སྐོར་10་དེ་ཟུག་རྩིས་ཟ་ཟ་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་མོལ་དགོས་ས་ཀྱག་འོ་དེ་ཟུག་ཅིག་ནོག་ད་ཨོཾ་ཨ་ར་པ་ཙ་ན་དྷཱིཿ་དོན་དག་པོ་ཅི་ནོག་ཞུ་ན་མཉམ་པོ་ཨོཾ་ཞུ་མཁན་པོ་ཅི་ད་ནི་ང་ཏང་ད་སྔགས་ཀུན་གྱི་ནི་མགོ་ཡོད་ཀ་ནས་ད་སྔགས་ཀྱི་མགོ་ཞུ་ནང་མི་རུག་དོན་དག་པོ་ང་ཏང་ཨ་ཨོ་མ་ཟེར་མཁན་པོའི་སྐུ་དང་གསུང་དང་ཐུགས། འདུག་ག་ལེ། ད་སངས་རྒྱས་སི་ད་རྗེ་བཙུན་འཇམ་པའི་དབྱངས་ངི་སྐུ་གསུང་ཐུགས་སི་ཡོན་ཏན་པོ་ཨེ་ནི་ང་ཐོབ་ཉིན་ར་ཞུ་མཁན་པོ་ད་གཙོ་བོ་གཙོ་བོ་བསམ་པ་འདུག་ག་ལེ། འོ་ད་རང་རང་ངི་ལུས་ངག་ཡིད་གསུམ་སྐྱོན་ཡོད་མཁན་འདུག་ག་ལེ། བདག་སྟེ་མེད་མཁན་ནི་ལུས་ངག་ཡིད་གསུམ་པོ་སངས་རྒྱས་ཡང་ན་རྗེ་བཙུན་འཇམ་པའི་དབྱངས་ངི་སྐུ་གསུང་ཐུགས་གསུམ་མ་གྱུར་ཏེ་འདུག་ག་ལེ། རང་རང་ངི་ལུས་ངག་ཡིད་གསུམ་སྐྱོན་ཡོད་མཁན་པོ་གྱུར་ཏེ་དེ་ནས་ང་ཏང་རྗེ་བཙུན་འཇམ་པའི་དབྱངས་སྐུ་གསུང་ཐུགས་ཙོགས་ཤིག་གྱུར་ཤིག་ག་བསམ་ཅེས་པོ་ནོག་ལེ། ད་དེ་བོ་ད་སུའི་ཕི་ཡ་གྱུར་ཤིག་ཞུ་བ་ན་མཉམ་པོ། ཅི་ཕི་ཡ་གྱུར་ཤིག་ཞུ་བ་ན་མཉམ་པོ། ད་ང་རང་ལུས་ངག་ཡིད་གསུམ་པོ་གྱུར་ཏེ་རྗེ་བཙུན་འཇམ་པའི་དབྱངས་ལུས་ངག་ཡིད་གསུམ་ད་གང་ལྟར་སྐུ་གསུང་ཐུགས་ཙོགས་ཤིག་གྱུར་ཤིག་ག་བསམ་ཅེས་པོ་རེ་བ་ཡིན་ནོག་ལེ། དེ་བོ་ནང་འབྲེལ་ཏེ་ད་བྱང་ཆུབ་ཀྱི་སེམས་པོའང་ཆ་ནོག་སྐྱབས་འགྲོ་བའང་དེ་ཀ་ནས་སོང་སེ་ནོག་སེམས་བསྐྱེད་པའང་དེ་ཀ་ནས་སོང་སེ་ནོག་འདུག་ག་ལེ། འོ་དེ་ཉེ་ཧ་ལས་པའི་ཁག་ཅན་ཡིན་ནོག་ད། སྤྱི་བཏང་ནས་ད་གང་ལྟར་འོ་དེ་ཟུག་ཞིག་ནོག་ད་ཨ་ར་ཞུ་མཁན་པོ་ཅི་ནི་འགྲོ་བ་སེམས་ཅན་ལ་ཡ་གོ་བ་ཀྱག་ལེ། ད་ག་དག་ས་ཨ་ར་ཞུ་མཁན་པོ་འགྲོ་བ་སེམས་ཅན་ལ་གོ་བ་ཀྱག་ཨ་ནི་པ་ཙ་ན་ཞུ་མཁན་པོ་ ཨེ་ནི་སྨིན་པར་བྱེད་པ་འགྲོལ་བར་གྱུར་ཅིག་ཞུ་མཁན་པོ་ཡིན་ཀྱག་ད་འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་འདམ་ལས་ཡང་སྒྲོལ་ཞིག་ཞུ་མཁན་པོ་ནོག་ཨ་ར་པ་ཙ་ན་ཨ་ར་པ་ཙ་ན་ཟེར་ན་པོ་ཨ་ར་ཟེར་ན་མཉམ་པོ་འགྲོ་བ་སེམས་ཅན། པ་ཙ་ན་ཞུ་ན་མཉམ་པོ་དེ་ནི་ད་གང་ལྟར་འགྲོ་བ་སེམས་ཅན་ཀུན་དེ་གང་ལྟར་སྨིན་པར་གྱུར་ཅིག་ཡང་ན་སྒྲོལ་བར་གྱུར་ཅིག་ཞུ་མཁན་ནི་དོན་དག་པོ་ཡིན་ཀྱག་འདུག་ག་ལེ། ད་འགྲོ་གི་དོན་དག་རྡོག་རྡོག་བཤད་ན་ཨ་ར་པ་ཙ་ན་ཞུ་མཁན་པོའི་སེམས་ཅན་ཐམས་ཅད་འཁོར་བའི་འདམ་ནས་ཡང་སྒྲོལ་ཞིག་ཞུ་མཁན་པོ་ནོག་ད་དེའུ་སོང་བ་ལེ། དེའུ་དམིགས་ཡུལ་པོ་ཙོགས་པོ་སོང་། ད་འདི་ཞུ་མཁན་པོ་ཅི་ནོག་ཞུ་ན་མཉམ་པོ་ད་སྒྲོལ་ཅེས་སི་ཐབས་པོ་འདུག་ག་ལེ། ད་སྒྲོལ་ཅེས་པོ་ཐབས་པོ་ནོག་ད་ཐབས་པོ་དེའུ་འདུག་ག་ལེ། ད་རྨོངས་པ་མ་རིག་པའོ་སེལ་ཅེས། རྨོངས་པ་མ་རིག་པ་བཅད་ཐུབ་མཁན་འདུག་ག་ལེ། འོ་ད་རྨོངས་པའི་མ་ཤེས་པའི་མུན་པའོ་སེལ་ཐུབ་མཁན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཀྱག་སྟོང་ཉིད་རྟོགས་པའི་མཁྱེན་པ་འདུག་ག་ལེ། ད་གང་ལྟར་ཤེས་རབ་ཡང་དག་པའི་ཤེས་རབ་འོ་ད་དེ་འོ་ནོག་སོང་པ་སང་འདི་ཞུ་མཁན་པོ་ཡང་དག་པའི་ཤེས་རབ་པོ་མཚོན་ན་ཀྱག་སོང་པ་སང་ཡང་དག་པའི་ཤེས་རབ་མཉམ་པོ་འགྲོ་བ་སེམས་ཅན་ཐམས་ཅད་དེ་ཨེ་ནི་ང་དང་སྡུག་བསྔལ་པོ་མེད་མཁན་ཆ་ཅེས་སི་ཕི་ཡ། འཁོར་བ་ནས་ཐར་ཅེས་སི་ཕི་ཡ། ངའི་མ་དག་པའི་སྐུ་གསུང་ངའི་མ་དག་པའི་ལུས་ངག་ཡིད་གསུམ་པོ་གནས་གྱུར་ཏེ། རྗེ་བཙུན་འཇམ་པའི་དབྱངས་ཉེ་རང་ཡོད་མཁན་ཙོགས་སེ་ང་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་པོ་ང་ཐོབ་ཤིག་ཞུ་མཁན་ནི་ད་དོན་དག་དེ་ཟུག་ཞིག་ཡིན་ཀྱག་སོང་བ་ལ་ད་དེའུ་ཡང་ཡང་ད་ལྟར་ཐུགས་བསམ་པོའང་དེ་ཟུག་ཅིག་སལ་ལ་འཇིག་ཨ་ར་པ་ཙ་ཙམ་ཐུབ་ཐུབ་ཅིག་འདོན་ཅེས། གང་བློ་མ་མཉམ་པོ། དེ་ནས་འདོན་རྒྱབ་ཚར་ན་མཉམ་པོ། དེ་ནས་བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ཞུ་འཇིག་ད། རྗེ་བཙུན་འཇམ་པའི་དབྱངས་ད་དཔེ་ཁོ་རང་ང་དང་སྒྲུབ་པ་མཛད་དེ་ད་རྗེ་བཙུན་འཇམ་པའི་དབྱངས་དཔེ་མདུན་གྱི་ནམ་མཁར་ཡོད་བསམ་སྟེ་འདུག་ག་ལེ། དེ་ནས་ང་དང་ད་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞུ་འཇིག་ཨ་ར་པ་ཙ་འདོན་ན་མཛད་ད་ན་མཉམ་པོ་དེ་ནས་རྗེ་བཙུན་འཇམ་པའི་དབྱངས་གང་ལྟར་སྐུ་ནས་ཡ་འོད་ཟེར་འཕྲོས་ཏེ་དེ་ནས་རང་རང་ཡ་དཔེ་ཁོ་རང་ང་དང་སྐུ་གསུང་ཐུགས་སི་ར་མ་ད་གང་ལྟར་སངས་རྒྱས་སི་སྐུ་གསུང་ཐུགས་སི་ཡ་ཡོན་ཏན་པོ་འོད་ཟེར་རྣམ་པ་ཕྱིར་འཕྲོས་ཏེ། དེ་ནས་རང་རང་ངི་ལུས་ངག་ཡིད་གསུམ་མ་ཡ་ཕོག་བསམ་ཅེས། དེ་ཕོག་ག་ན་མཉམ་པོ་མཉམ་པོ་དེ་ནས་རང་རང་ངི་ལུས་ངག་ཡིད་གསུམ་མའི་སྒྲིབ་པ་ཀུན་དག་སྟེ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ངི་སྐུ་གསུང་ཐུགས་ཙོགས་ལ་ཡ་དཔེ་ཁོ་རང་ང་དང་ཀུ་ལེ་ཀུ་ལེ་རང་རང་ངི་ལུས་ངག་ཡིད་གསུམ་མའི་སྒྲིབ་པ་དག་འདུག་བསམ་ཅེས། ད་ང་དང་ཨོཾ་ཨ་ར་པ་ཙ་ན་དྷཱིཿ་འདོན་ཙ་ནས་འདུག་ག་ལེ། དེ་བའང་ང་དང་དེ་བྱིན་རླབས་པོ་གཙོ་བོ་གཙོ་བོ་ང་དང་ད་སྟོང་ཉིད་རྟོགས་པའི་ཤེས་རབ་པོ་ང་དང་རྒྱ་ཤེས། བྱང་ཆུབ་ཀྱི་སེམས་པོ་རྒྱ་ཤེས། དེ་བའང་ང་དང་སངས་རྒྱས་སི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐོབ་ཅེས་སི་ཕི་ཡ། དེ་བའང་ང་དང་སེམས་ཅན་ཐམས་ཅད་དེ་ཕི་ཡ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བསྒྲལ་ཅེས་དེ་བའི་ཕི་ཡ། དེ་ནས་སངས་རྒྱས་སི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐོབ་ཅེས་སི་ཕི་ཡ་ཞུ་འཇིག་ཐུགས་བསམ་དེ་ཟུག་ཅིག་སལ་ལེན་ཅིག་གི་ཨོཾ་ཨ་ར་པ་ཙ་ན་འདོན་དགོས་ཤེས་ཤིག་ནོག་ལེ། ཨོཾ་ཨ་ར་པ་ཙ་ན་འདོན་ནན་ཅིག་མཉམ་པོ་ཐུགས་བསམ་པོ་དེ་ཟུག་ཅིག་སལ། དམིགས་པའོ་དེ་ནས་རྗེ་བཙུན་འཇམ་པའི་དབྱངས་མདུན་ལ་ཡོད་བསམ་པའི་སྒོ་ནས་རྗེ་བཙུན་འཇམ་པའི་དབྱངས་དེ་ནས་སྐུ་ནས་ཡ་འོད་ཟེར་རང་འཕྲོས་ཏེ། དེ་ནས་བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས་ཞུ་ནམ། སོང་པ་སང་རྗེ་བཙུན་འཇམ་པའི་དབྱངས་ངི་འདུག་ག་ལེ། བརྩེ་ལྡན་ཟེར་ན་མཉམ་པོ་ད་བརྩེ་བ་སྙིང་རྗེ་ཆེན་པོ། འོ་ད་སེམས་ཅན་ཐམས་ཅད་ལ་ཡ་བུ་གཅིག་པ་ལྟར་བརྩེ་བའི་བརྩེ་བ། ཨེ་ནས་བརྩེ་བའི་བརྩེ་བ་ད་དེ་ན་ཙོགས་ལ་ཡ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཙོགས་སུ་ཡོད་ཀ་ནས་ཞུ་དོ། ཁྱོད་ཀྱིས་ཞེ་ན་མཉམ་པོ་རྗེ་བཙུན་འཇམ་པའི་དབྱངས་ཉེ་ད་ཉེ་རང་ཡེ་ཞུ་དོ། མཁྱེན་རབ་འོད་ཟེར་གྱིས་ཞུ་ན་མཉམ་པོ་ད་མཁྱེན་པའི་རབ། འདུག་ག་ལེ། ད་ཤེས་རབ་ཀྱི་ཡང་ན་ང་དང་ཐུགས་ཀྱི་ཡོན་ཏན། འོ་ད་ཐུགས་ཀྱི་འོད་ཟེར་གྱིས་ཞུ་དོ་ནོག་དེ་ནས་འོད་ཟེར་པོ་རང་གཟུགས་པོའི་ནང་སྐུ་གསུང་ཐུགས་ཀ་ཅིག་ཕོག་ག་ན་མཉམ་པོ། དེ་ནས་རང་ཡེ་ཟེར་ཏེ་ད་ང་དང་རང་ཡེ་བདག་བློ་ཡེ་ཟེར་ན་མཉམ་པོ་ང་དང་ཡེ་བློ་ཡེ་དེ་ནས་རང་རང་ཡེ་སེམས་མེ་འདུག་ག་ལེ། སེམས་མེ་ནང་ཡོད་ཀ་ནས་མ་རིག་པའི་གཏི་མུག་མུན་པ་ཞེས་འདུག་ག་ལེ། ད་མ་རིག་པའི་མུན་པ་ཐམས་ཅད་དེ་ནས་རབ་བསལ་ཏེ་ཟེར་ན་མཉམ་པོ་མེད་མཁན་བཅོས་ཏེ། འདུག་ག་ལེ། དེ་ཟུག་གི་དེ་ནས་སངས་རྒྱས་སི་རྗེ་བཙུན་འཇམ་པའི་དབྱངས་དེ་ནས་ང་དང་སྐུ་ནས་ཡ་ཐུགས་བརྩེ་བ་ཆེན་པོས་ཆེན་པོ་ཡོད་ཀ་ནས་རྗེ་བཙུན་འཇམ་པའི་དབྱངས་ཐུགས་བརྩེ་བ་ཆེན་པོས་སྐུ་ནས་ལངས་ཏེ་དེ་ནས་སྐུ་ནས་ཡ་ང་དང་གཟུངས་སྔགས་འདོན་ན་མཉམ་པོ། དེ་ནས་ང་དང་སྐུ་ནས་འོད་ཟེར་འཕྲོས་ཏེ་འོད་ཟེར་པོས་རང་རང་སྐུ་གསུང་ཐུགས་ཀ་གང་ལྟར་ལུས་ངག་ཡིད་གསུམ་ཞུགས་པ་ལུས་ངག་ཡིད་གསུམ་མ་ཕོག་ག་ན་མཉམ་པོ་རང་རང་ཡེ་ལུས་ངག་ཡིད་གསུམ་མེ་ག་ད་རང་རང་ཡེ་སེམས་མེ་ན་ཡོད་ད་ལུས་ངག་ཡིད་གསུམ་མེ་སྒྲིབ་པ་དག་ག་ཙམ་མ་ན་ལ་ད་གཙོ་བོ་གཙོ་བོ་ད་རྗེ་བཙུན་འཇམ་པའི་དབྱངས་ཨེ་ནི་ཤེས་རབ་ཀྱི་ལྷ་གསུངས་པ་སང་ཁོང་གཙོ་བོ་མཁྱེན་རབ་ཀྱི་འདུག་ག་ལེ། ཤེས་རབ་ཀྱི་འོད་ཟེར། དེ་ནས་རང་རང་སེམས་མེ་ན་ཡོད་ཀ་ནས་མ་རིག་པའི་མུན་པ་ཀུན་སེལ་ཏེ། དེ་ནས་ད་ཅི་གྱུར་ཅིག་ཞུ་ན་མཉམ་པོ་བཀའ་དང་བསྟན་བཅོས་ཞུ་ན་མཉམ་པོ་ད་སངས་རྒྱས་སི་གསུངས་པའི་གསུང་བཀའ་དང་དེའི་འགྲེལ་བ། ཨེ་ནས་ང་དང་བསྟན་བཅོས་ འདུག་ག་ལེ། འོ་ད་གང་ལྟར་ཡང་ན་བཀའ་འགྱུར་དང་འདུག་ག་ལེ། བཀའ་ཞུ་ན་མཉམ་པོ་བཀའ་འགྱུར། བསྟན་བཅོས་ཞུ་ན་མཉམ་པོ་ད་གཙོ་བོ་བསྟན་འགྱུར་ཀུན་འདུག་ག་ལེ། འོ་དེ་ཙོགས་སེ་ང་དང་སངས་རྒྱས་སི་གསུང་རབ་ཚང་མ་རྟོགས་པ་ཡིན་ཟེར་ན་དེ་ཧ་གོ་ཅེས་སི་བློ་གྲོས་འདུག་ག་ལེ། ད་དེ་བློ་གྲོས་ཡང་ན་ཤེས་རབ་ཀྱི་སྤོབས་པ་ཟེར་ན་མཉམ་པོ་ད་ཤེས་རབ་ཀྱི་ཨི་ཟུག་པོ། ནུས་པ། འདུག་ག་ལེ། མཐུ་སྟོབས། འོ་ད་དེ་བོ། ང་དང་། དེ་བོའི་སྣང་བ་སྩལ་དུ་གསོལ་ཞུ་ཉོ། སོང་པ་སང་ད་གང་ལྟར་དེ་ཙོགས་སེ་ད་ཤེས་རབ་ཀྱི་སྣང་བ་ཐོབ་ཤིག་ཞུ་མཁན་པོ་ནོག། ད་དེ་ཙོགས་སེ་ཡང་ང་དང་ཤེས་རབ་ཅིག་ཐོབ་ཤིག་ཞུ་མཁན་པོ་ནོག། ད་ཤེས་རབ་ཅིག་སལ་ལ་མཛད་ཐོབ་ཤིག་ཞུ་མཁན་པོ་ནོག། སོང་ང་ལེ། ཀ་བོའི་ཅི་ཅོ་ལ་ཞུ་ན་མཉམ་པོ་ད་བཀའ་འགྱུར་དང་བསྟན་འགྱུར་ཀུན་ནི་དོན་ཚང་མ་ཧ་གོ་ཅེས་སི་ཤེས་རབ་ཅིག་ཐོབ་ཤིག་ཞུ་སོང་ནོག། འོ་འདུག་ག་ལེ། ད་དེ་བོ་ག་ཟུག་གི་ཞུ་ན་མཉམ་པོ་ད། ད་འོད་ཟེར་གྱི་རྣམ་པ་འཕྲོས་ཏེ་དེ་ནས་རང་རང་སེམས་མི་ནང་མ་རིག་པའི་མུན་པའོ་སེལ་ཏེ་ཐོབ་ཤིག་ཞུས་ཏེ་འདུག་ག་ལེ། དེ་བའང་སུའི་ཀ་ནས་ཞུ་ན་མཉམ་པོ་ད་མཁྱེན་རབ་ང་དང་ད་གཙོ་བོ་ཤེས་རབ་ཀྱི་ལྷ་མཁྱེན་རབ་ཚང་ད་གང་ལྟར་མ་ཤེས་པའི་རྨོངས་པ་ཚང་མ་སེལ་ཏེ་མཁྱེན་པའི་ཡོན་ཏན་དེ་ཤེས་རབ་ཀྱི་ལྷ་དེ་བའང་ང་དང་རང་གང་ལྟར་ཅིག་སྙིང་རྗེ་ནང་ནུས་པ་མེད་མཁན་མ་ན་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་ཉེ་རང་ཀ་ནས་འོད་ཟེར་འཕྲོས་སེ་དེ་ནི་རང་ཤེས་རབ་གང་ལྟར་ཤེས་རབ་ཀྱི་བློ་གྲོས་རྒྱས་ཤེས་དེ་མ་རིག་པའི་མུན་པ་སེལ་ཏེ་ཤེས་རབ་ཀྱི་བློ་གྲོས་རྒྱས་ཤེས། ཤེས་རབ་ཀྱི་བློ་གྲོས་རྒྱས་ཤེས་པོའང་ཅི་བ་ཞུ་ན་བཀའ་དང་བསྟན་བཅོས་སྒོ་ནས་དོན་ཐམས་ཅད་ལེགས་པར་ང་དང་ཧ་གོ་ཅེས་སི་ཕིའ་དེ་ཟུག་ཞིག་ཐོབ་ཤིག་ཞུ་མཁན་པོ་འོ་དེ་ཟུག་ཞིག་ཡིན་ནོག། ཚང་མ་ལ་ཐུགས་རྗེ་ཆེ།